ཕྱི་དྲིལ་ལས་ཁུངས་ཀྱི་རྩིས་ཁྲ་དང་འབྲེལ་བའི་ཐད་མ་ཡིན་པ་སྤྱི་ཡོངས་ཀྱི་ཕྱག་ལས་གནང་ཕྱོགས་ཐོག་ལ་ཅིག་བསམ་ཚུལ་ཅིག་ཕུལ་ཐུབ་ན་བསམ་བྱུང་། ད་ང་རང་ཚོ་ད་རིང་གྲོས་ཚོགས་ར་བ་ནང་ལོགས་ལ་དཔལ་ལྡན་སྲིད་སྐྱོང་མཆོག་གི་བཀའ་མོལ་དང་དེ་ནང་བཞིན་དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་ངོས་ནས་བཀའ་ཤག་སྐབས་16པའི་གི་ད་བོད་དོན་ཐོག་ལ་དྲིལ་བསྒྲགས་གནང་སྟངས་ཀྱི་གནང་ལུགས་འདི་བྱས། དེ་ནང་བཞིན་ལྷན་ཁང་ལོགས་ཀ་གི་ཐུགས་འགན་བཞེས་སྟངས་ག་འདྲ་ཡིན་མིན་ཞིག་བཀའ་མོལ་བྱུང་སོང་། དེའི་བརྒྱུད་རིམ་ཐོག་ནས་ཕྱི་དྲིལ་ལས་ཁུངས་ཀྱི་ཕྱག་ལས་གནད་འགག་ཆེན་པོ་ཅིག་བོད་དོན་ཐོག་ལ་ད་དྲིལ་བསྒྲགས་གནང་ཡ། ང་རང་ཚོ་ལ་ག་རེ་ཞུ་དགོས་རེད། ལག་ཆ་ག་རེ་ཡོད་པ་དེ་བེད་སྤྱོད་བཏང་གནང་མཁན་དེ་ཆགས་བསྡད་ཀྱི་འདུག་བྱས་ཙང་དེ་འདྲ་ཡོད་དུས་ལྷན་ཁང་འདིའི་གི་ད་ལྟ་བར་དུ་ཕྱག་ལས་གནང་བཞག་པ་དེ་ལ་བསྔགས་བརྗོད་ཞུ་ཡ་བྱས། ད་ཡིན་པ་ཡིན་ནའི་ད་ལྟ་སྐབས་16ངོས་ནས་ཕྱག་ལས་དང་རེ་བ་ཆེ་བ་ཅིག་ཆེ་ཅིག་ཡོད་ཙང་འདི་དང་འབྲེལ་བའི་ཐོག་ནས་ཐུགས་འགན་ཆེ་བཞེས་དགོས་ཡ་གཅིག་དང་ལྷག་པར་དུ་ད་ལྟ་བར་དུ་ཁོ་རང་ག་རེ་ཞུ་དགོས་རེད། ཕྱི་དྲིལ་ལས་ཁུངས་ངོས་ནས་ཕྱག་ལས་གནང་བཞག་པ་བོད་དོན་ཁྱབ་བསྒྲགས་བཏང་གནང་དང་ང་རང་ཚོའི་གི་བོད་ཀྱི་བརྙན་འཕྲིན་ཁང་པན་ཚོགས་མཆོག་ཊི་བེཊ་ཊི་ཝི་གི་ཐོག་ནས་ཕྱག་ལས་གནང་སྟངས། ཨ་ནི་དེ་ནང་བཞིན་ང་རང་ཚོའི་དོན་གཅོད་ཁག་ལ་ཡ་ཕྱག་ལས་སྐུལ་མ་གནང་སྟངས་གང་ལྟར་དེ་འདྲའི་ཐོག་ལ་ཡ་གང་ཐུབ་ཐུབ་ཐབས་ལམ་གསར་བ་མ་བཟོ་ནས་མི་འདུག་དེང་དུས་དང་མཐུན་པའི་ཐོག་ནས་གནང་ཐུབ་ཡས་ཅིག་གནད་འགག་མེད་འགྲོ་བསམ་པའི་བསམ་ཚུལ་བྱུང་གི་འདུག་བྱས་ཙང་དེ་འདྲ་ཡོད་དུས་ང་རང་ཚོས་ཀྱི་བོད་དོན་དྲིལ་བསྒྲགས་ཐོག་ལ་ཡ་བཀའ་མོལ་གནང་ཡོང་དུས་རྒྱལ་ཁབ་འཛམ་གླིང་སྟེང་ལ་ཡ་བཀའ་མོལ་ཞུ་དུས་རྒྱལ་ཁབ་ཤུགས་ཆེན་པོ་ཞེ་དྲག་གས་མ་རེད། སྤྱི་ཡོངས་ཀྱི་བཀྲམ་སྟངས་ཞུས་པ་ཡིན་ན། བྱས་ཙང་དེ་འདྲ་ཡོད་དུས་ད་ལྟའི་ཆ་ལ་ཡ་ང་རང་ཚོས་ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་སྐད་ཡིག་12ནང་ལོགས་ལ་ང་རང་ཚོས་ཀྱི་ད་བོད་དོན་ཁྱབ་བསྒྲགས་ཟེར་ན་ད་འགྲིག་གི་མི་འདུག་དེ་ཡིན་ནའི་ད་ལྟའི་སྐབས་སུ་བོད་ཀྱི་གནས་བབ་བཙན་བྱོལ་གྱི་གནས་བབ་སྐྱབས་མགོན་རིན་པོ་ཆེ་གི་མཛད་རིམ་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་གནད་ཡོད་མི་སྣ་ཚོ་ངོས་ནས་ག་རེ་གནང་གི་ཡོད་པའི་གི་ཁྱབ་བསྒྲགས་ཅིག་དེ་ག་ཅིག་བྱུང་གི་ཡོད་རེད། བྱས་ཙང་དེ་འདྲའི་ཐོག་ལ་ཡ་ད་ལྟ་ཡོང་བཞིན་པ་དེ་སྐད་ཡིག་12ཆགས་བསྡད་ཡོད་རེད། དེ་ལ་ལྷག་ཅིག་བྱུང་བ་ཡིན་ན་དེ་གི་ག་རེ་ཞུ་དགོས་རེད། རྒྱན་ཆ་མ་བཟོ་ནས་གང་ཐུབ་ཐུབ་ང་རང་ཚོ་ས་ཆ་གསར་བ་ལ་སྙོབ་པའི་འབད་བརྩོན་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཙང་དེའི་ཐོག་ལ་ཡ་ཏན་ཏན་དགོངས་པ་བཞེས་དགོས་པ་ཅིག་ཆགས་ཀྱི་འདུག་ཅེས་སྙན་སེང་ཞུ་ཆོག་ཅེས། འདི་མཉམ་པོ་ཞུ་ཡས་ཅིག་ལ་ཡ། ད་ལྟའི་ཆ་ལ་ཡ་ངས་དོ་སྣང་ག་རེ་བྱུང་ཞུ་བ་ཡིན་ན་ང་རང་ཚོའི་གི་བོད་ཉེ་ཚན་པ་ངོས་ནས་དེ་ནས་ཕར་བོད་དོན་ཐོག་ལ་དྲིལ་བསྒྲགས་གནང་ཡོང་དུས་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་ཕྱོགས་ད་ལྟ་བར་དུ་ད་བཀའ་ཤག་ངོས་ནས་ཕྱག་ལས་གནང་ཡ་གཅིག་པུ་མ་ཡིན་པ་ཁྱབ་སྟེ་ཆེ་ཕྱིན་རྗེས་ང་ཚོའི་གི་སྤྱི་འཐུས་ལྷན་ཚོགས་ངོས་ནས་ཕྱག་ལས་གནང་ཕྱོགས་བྱས་འདི་ནང་བཞིན་གཞུང་འབྲེལ་མ་ཡིན་པ་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ནང་བཞིན་ག་རེ་ཞུ་དགོས་རེད། སྤྱི་བཏང་ནས་བོད་དོན་ཐོག་ལ་ཕྱག་ལས་གནང་དུས་རང་བཙན་དང་དབུ་མ་དང་ད་ལམ་ག་རེ་ཡིན་པ་ཡིན་ནའི་འདིའི་ཐོག་ལ་གཅིག་པུ་མ་ཡིན་པ་སྤྱི་ཡོངས་ཀྱི་ཕྱག་ལས་གནང་གི་ཡོད། ཁྱབ་བསྒྲགས་གནང་གི་ཡོད་པའི་གི་སྤྱི་བཏང་སོ་སོའི་ངོས་ནས་ཚོར་བ་བྱུང་སོང་། འདི་བྱས་ཙང་དེ་ལ་བསྔགས་བརྗོད་དང་མུ་མཐུད་ནས་འདིའི་ཐོག་ལ་ཨ་ནི་ཕྱག་ལས་གནང་རོགས་གནང་ཞེས་བྱས་ངས་འབོད་སྐུལ་ཞུ་ཆོག་པ་བྱས། ད་ད་ལྟའི་འདི་བརྒྱུད་རིམ་ཐོག་ནས་ད་ཡང་བསྔགས་བརྗོད་རོབ་ཅིག་མུ་མཐུད་ནས་ཆགས་བསྡད་ཀྱི་འདུག་ཡིན་པ་ཡིན་ནའི་འདིའི་ཐོག་ལ་ཡང་སྙན་སེང་ཞུ་ན་བསམ་སོང་། ང་རང་ཚོའི་ངོས་ནས་བོད་དོན་ཐོག་ལ་ཡ་ད་གསར་འགྱུར་བརྒྱུད་ལམ་ཐོག་ནས་ཞུས་ན་སོ་སོའི་ངོས་ནས་དོ་སྣང་ཅིག་ག་རེ་བྱུང་ཞུས་ན། ཅེཀ་རི་པབ་ལིག་གི་ས་གནས་ནང་ལོགས་ནས་ཨ་ནི་ཊི་བེཊ་ཊི་ཝི་གི་གསར་འགྱུར་བཏང་གནང་སྟངས་འདི་དངོས་གནས་སོ་སོའི་ངོས་ནས་དམིགས་བསལ་ཞིག་མཐོང་ཞེས་ཞུ་ཆོག་ཅེས། ཁོ་རང་ཚོའི་ངོས་ནས་ང་རང་ཚོ་ད་སྤྱི་ཡོངས་ནས་བོད་པ་གཅིག་པུའི་གི་ད་ང་ཚོའི་བོད་མི་གི་མི་རབས་གཞོན་པ་ཡི་གི་ཕྱག་ལས་གནང་ཡས་དང་ཁོ་རང་ཚོ་གསར་འགྱུར་སྒྲོག་སྦྱང་གནང་ཡས་དེ་གལ་ད་ཆེན་པོ་ཆགས་བསྡད་ཀྱི་འདུག་སྟེ། ཡིན་པ་ཡིན་ནའི་ཁོ་རང་ཚོའི་ངོས་ནས་ཕ་གིའི་ཅེཀ་རི་པབ་ལིག་གི་བཞུགས་མཁན་གྱི་གནད་ཡོད་མི་སྣ་དང་ཕ་གིའི་མི་མང་གི་ངོ་ཤེས་མཁན་དང་གློག་བརྙན་འཁྲབ་མཁན་དང་ས་གནས་ཀྱི་མེ་ཡར་དང་གང་ལྟར་ས་གནས་ནང་ལོགས་ལ་གནད་ཡོད་མི་སྣ་ཁོ་རང་ཚོའི་གི་གསར་འགྱུར་དེ་ཚོ་ཅིག་བཤད་ཡོང་དུས་ཡང་འདི་གི་ཁྱབ་དེ་མ་འདྲ་ཡིན་པའི་གི་ཚོར་སྣང་འདྲ་བོ་བྱུང་སོང་། བྱས་ཙང་འདིའི་ཐོག་ལ་ཡང་ང་རང་ཚོའི་གི་དོན་གཅོད་ཁག་གཞན་པ་ངོས་ནས་ཐུགས་སྣང་གནང་དགོས་ཡ་ཅིག་དང་ཨ་ནི་བོད་དོན་ཁྱབ་བསྒྲགས་འདི་ག་རེ་ཞུ་དགོས་རེད། ང་རང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ཚན་པ་ཊི་བེཊ་ཊི་ཝི་གཅིག་པུ་མ་ཡིན་པ་ཁོ་རང་ཚོ་ངོས་ནས་དམིགས་བསལ་ཐུགས་འགན་བཞེས་པ་ཡིན་ན་དེ་ལ་གྲུབ་འབྲས་དམིགས་བསལ་ཞིག་ཐོན་གྱི་འདུག་བསམ་པའི་སོ་སོ་ངོས་ནས་ཚོར་སྣང་བྱུང་སོང་། བྱས་ཙང་དེ་འདྲ་ཡོད་དུས་ཕ་གིའི་ཅེཀ་རི་པབ་ལིག་ལ་བཞུགས་མཁན་བོད་མི་ད་ཧང་སང་ཉུང་ཉུང་རེད། ག་རེ་ཞུ་དགོས་རེད། རྒྱ་ཡི་མི་འདུག་ཞུས་པ་ན་ཕལ་ཆེར་ང་ནོར་གི་ཡོད་མ་རེད་དེ། ཡིན་པ་ནས་ཁོ་རང་ཚོའི་གི་བོད་རིགས་མཐུན་ཚོགས་ངོས་ནས་དམིགས་བསལ་ཐུགས་འགན་བཞེས་བྱས་དེ་འདྲས་ཅིག་གནང་ཡོང་དུས་ང་རང་ཚོ་གྲོས་ཚོགས་ར་བའི་ནང་ལོགས་ལ་བསྔགས་བརྗོད་འདི་ཞུ་དགོས་ཡ་ཅིག་གནད་འགག་ཞིག་མཐོང་གི་འདུག་ཅེས་ཞུ་འདོད་བྱུང་སོང་། འདི་ནང་བཞིན་ཨ་ནི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། དོན་གཅོད་གཞན་པ་ངོས་ནས་འདི་ལ་མིག་དཔེ་གཟིགས་དགོས་ཡ་ཅིག་ཐུགས་སྣང་གནང་ན་ཡག་པོ་འདུག་བསམ་གྱི་འདུག་རེད་བ། བྱས་ཙང་ད་སྤྱི་བཏང་ནས་ང་རང་ཚོའི་བཀའ་ཤག་གསར་པའི་གི་ལམ་སྟོན་ནང་ལོགས་ལ་གཅིག་ད་ང་རང་ཚོའི་གི་ད་ལྟ་དོན་གཅོད་ཡོད་ཞེས་པ་ཁོ་རང་ཚོ་ལ་ཡ་བོད་དོན་དྲིལ་བསྒྲགས་ཐོག་ལ་ཡ་ད་དྲིལ་བསྒྲགས་ཞུས་ནས་འགྲིག་ཡོད་ན་ཕན་ཚོགས་ཆོག་ཊི་བེཊ་ཨེཌ་ཝོ་ཀེ་སི་ཐོག་ལ་ཡ་ཕྱག་ལས་གནང་ཡ། ད་ཧ་ལམ་ང་རང་ཚོའི་གི་དོན་གཅོད་གསར་པ་ཚོ་ཨ་ནི་བོད་དོན་ལས་འགུལ་བའི་གི་རྣམ་པ་ཐོག་ནས་བཏང་གནང་ཡ་གི་འཆར་གཞི་ཞིག་འདུག་ངའི་བསམ་པ་འཆར་གཞི་ཡག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་བར་དུ་ཡོད་བཞིན་པ་ཁོ་རང་ཚོའི་གི་བོད་དོན་ཐོག་ལ་ཡ་ལས་འགུལ་བའི་ངོ་བོ་ལ་མ་ཡིན་པ་ད་ལྟ་བར་དུ་གངས་སྐྱིད་ཀྱི་ར་བ་དང་གཞིས་ཆགས་ཁག་ལ་ཡ་སྐོར་ར་སྐྱོན་ཆེ་ཕྱག་ལས་གནང་བསྡད་པ་ཆགས་ཡོད་རེད། མཐོང་ཆུང་ཞུ་བ་རྩ་བ་ཉིད་ནས་མེད། ཡིན་པ་ཡིན་ནའི་ང་རང་ཚོའི་གི་ཕྱག་ལས་ག་རེ་གནང་པ་ཡིན་ནའི། ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ད་ག་རང་ཆགས་བསྡད་ཀྱི་འདུག་ང་ཚོ་སྤྱི་འཐུས་ཡིན་པ་ནས་ང་རང་ཚོ་ལ་ཟབ་སྦྱོང་དགོས་འདུག་ཟེར་བྱས་ད་ལྟ་ང་ཚོ་བཀའ་མོལ་བྱུང་གི་ཡོད་རེད། བཀའ་མོལ་གནང་སྟངས་ཐོག་ལ་ཡིན་ནའི་རེད། མི་མང་འབྲེལ་བ་བྱེད་སྟངས་ཐོག་ལ་ཡིན་ནའི་རེད། བྱས་ཙང་འདི་ནང་བཞིན་ང་རང་ཚོའི་གི་དོན་གཅོད་ཚོ་གལ་ཏེ་ཁོ་རང་ཚོ་ད་ག་རེ་ཞུ་དགོས་རེད། འདི་བོད་དོན་ཁྱབ་བསྒྲགས་ཐོག་ལ་ཡང་དམིགས་བསལ་ཐུགས་འགན་བཞེས་མཁན་གྱི་ལས་བྱེད་ཙམ་མ་ཡིན་པ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་ན་ཁོ་རང་ཚོ་ལ་ཡང་འདིའི་ཐོག་ལ་ཡང་སློབ་སྦྱོང་མ་བཟུང་ནས་ད་དགུང་ལོ་ག་ཚོད་ཕེབས་པ་ཡིན་ན་སློབ་སྦྱོང་གནང་དགོས་ཡ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་གྱི་འདུག་གལ་ཏེ་གོ་གནས་དེ་མུ་མཐུད་ནས་ཟིན་གནང་ཡ་ཡིན་པ་ཡིན་ན། བྱས་ཙང་དེ་འདྲ་ཡིན་དུས་འདིའི་ཐོག་ལ་ཡང་ཕྱི་དྲིལ་ལས་ཁུངས་ངོས་ནས་དམིགས་བསལ་ཐུགས་འགན་བཞེས་དགོས་ཆགས་ཀྱི་འདུག་བསམ་གྱི་འདུག་ཁོ་རང་ཚོ་ག་རེ་ཞུ་དགོས་རེད། སྡིངས་ཆ་གལ་ཆེན་པོ་སྟེང་ལ་ཡང་བཀའ་མོལ་གནང་ཡ་ཡིན་པ་ཡིན་ནའི་རེད། མི་མང་མདུན་ལ་ཡང་བཀའ་མོལ་གནང་ཡ་ཡིན་པ་ཡིན་ནའི་རེད། འདིའི་ཐོག་ལ་ཡང་གནང་སྟངས་གནང་ལུགས་ག་འདྲས་འདུག་འདིའི་ཐོག་ལ་ཡང་ག་རེ་ཞུ་དགོས་རེད། ཟབ་སྦྱོང་བྱུང་པ་ཡིན་ན་ངའི་བསམ་པ་ཡག་པོ་ཡོད་རེད་ཅེས་བསམ་ཚུལ་ཕུལ་ཆོག་ཅིག་ད་འདི་ནང་བཞིན་སྤྱི་བཏང་བྱས་པ་ཡིན་ན་ད་བཀའ་ཤག་གསར་པའི་གི་དགོངས་འཆར་གཞིར་བཟུང་ང་རང་ཚོའི་གི་དཔྱད་ཞིབ་གནང་ཡ་གི་ཐུགས་འགན་འདི་བདེ་སྲུང་ལས་ཁུངས་ལ་ཡང་ཆགས་བསྡད་འདུག་དེ་ཡིན་པ་ནས་སོ་སོའི་ངོས་ནས་བསམ་ཚུལ་ཕུལ་ཆོག་ཅིག་ད་ང་ཚོའི་གི་ག་རེ་ཟེར་དགོས་རེད། ཕྱི་དྲིལ་ལས་ཁུངས་འོག་ལ་ཡ་ཨ་ནི་ག་རེ་ཟེར་དོན་གཅོད་ཁག་དེ་ཆགས་བསྡད་ཀྱི་ཡོད་རེད། ངའི་བསམ་པ་བསམ་ཚུལ་ག་རེ་ཡོད་ཞུ་བ་ཡིན་ན་དོན་གཅོད་ཁག་ཚང་མ་ས་གནས་ས་ཐོག་ལ་བཞུགས་ཀྱི་ཡོད་དུས་ས་གནས་ས་ཐོག་གི་སྟེང་ལ་ཡ་ཨ་ནི་རྒྱ་ནག་གུང་ཁྲན་ཏང་གིས་ཁོ་རང་ཚོའི་ཕྱོགས་ཞེན་གྱི་ཁྱབ་བསྒྲགས་དེ་བྱེད་སྟངས་ག་འདྲས་འདུག་བྱེད་ལུགས་ག་འདྲས་འདུག་ས་ལ་བབས་དུས་ཁོ་རང་ཚོ་སུ་སུ་འབྲེལ་བ་བྱེད་ཀྱི་འདུག་ས་གནས་འདིའི་གི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མི་སྣ་སུ་དང་འབྲེལ་བ་འདུག་སུས་ཀྱི་ག་རེ་ཞུ་དགོས་རེད། ད་དོ་སྣང་གསལ་བོ་མ་བྱུང་གི་ཐོག་ནས་གང་ལྟར་རྒྱ་ནག་གུང་ཁྲན་ཏང་གི་ཕྱོགས་ཞེན་གྱི་ག་རེ་ཞུ་དགོས་རེད། ཁྱབ་བསྒྲགས་དེ་ཚོ་ནེ་རེ་ཊིབ་དེ་ཚོ་ཁོང་ཚོས་གསལ་བསྒྲགས་བྱེད་ཀྱི་འདུག་དེའི་ཐོག་ལ་ཡང་ཁོ་རང་ཚོ་དམིགས་བསལ་ཐུགས་སྣང་བྱུང་གི་རེད་བསམ་གྱི་འདུག་བྱས་ཙང་གནས་ཚུལ་དེ་ཚོ་ཡོད་པ་འདིའི་ཐོག་ལ་ཕྱི་དྲིལ་ལས་ཁུངས་ངོས་ནས་ཐུགས་སྣང་གནང་པའི་ཐོག་ནས་ལྷག་པར་དུ་དོན་གཅོད་ཚོ་ངོས་ནས་ཐུགས་སྣང་གནང་པའི་ཐོག་ནས་དེའི་གི་ལས་བསྡོམས་མ་བཟོ་ནས་བཟོ་ཐུབ་པ་དང་ལས་བསྡོམས་བཟོས་པ་དེ་ཡ་ག་རེ་ཞུ་དགོས་རེད། ཕྱི་དྲིལ་ལས་ཁུངས་ལ་ཕུལ་བྱས་ཨ་ནི་གང་ལྟར་བདེ་སྲུང་ལ་ཕུལ་བ་ནས་གང་ལྟར་གནད་དོན་དེ་ཚོ་སྤྱི་ཡོངས་ཀྱི་དགོངས་པ་བཞེས་པའི་ཐོག་ནས། ང་རང་ཚོ་གི་ཕྱག་ལས་གནང་ཕྱོགས་ཐོག་ལ་ང་རང་ཚོའི་ལས་འགུལ་སྤེལ་ཕྱོགས་ཐོག་ལ་ལས་འགུལ་སྤེལ་བ་ཡིན་ན་གནད་དོན་ག་རེ་ཐོག་ལ་སྤེལ་དགོས་འདུག་ཏན་ཏན་ཐུགས་ཕན་གསོས་ཡོད་རེད་བསམ་གྱི་འདུག་བྱས་ཙང་དེའི་ཐད་ལ་ཡ་ཡིན་གཅིག་དགོངས་པ་བཞེས་རོགས་གནང་ཞུ་ཡ་ཡིན། ང་རང་ཚོའི་གི་སྤྱི་བཏང་ནས་ད་རྒྱ་ནག་གུང་ཁྲན་ཏང་གི་ཕྱོགས་ཞེན་གྱི་དྲིལ་བསྒྲགས་ལབ་ཀྱི་ཡོད་རེད། བྱས་ཙང་དེ་ལ་ཡ་ཁ་གཏད་བྱེད་ཡ་ལ་ང་རང་ཚོའི་བོད་དོན་ཁྱབ་བསྒྲགས་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་སྤྱི་ཡོངས་ཀྱི་ཁྱབ་བསྒྲགས་ཚགས་ཚུད་པོ་ཅིག་དང་ཁྱབ་ཆེན་པོ་ཅིག་བཏང་སྙིང་འདོད་པ་ཡིན་ན། ཨ་ནི་ཡང་ཁོ་རང་ཚོའི་གི་ཕྱོགས་ཞེན་ཁྱབ་བསྒྲགས་བྱེད་སྟངས་ཐོག་ལ་ཡང་ང་རང་ཚོ་ངོས་ནས་དམིགས་བསལ་ཐུགས་སྣང་གནང་དགོས་པ་ཅིག་ལ་སོ་སོའི་ངོས་ནས་ངོས་འཛིན་ཞུ་གི་ཡོད། བྱས་ཙང་འདིའི་ཐད་ལ་ཡང་ཐུགས་སྣང་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ།